ཤོ་ལོ་ཀ་29འི་སྐབས་ལ། སྟོང་ཉིད་རྟོགས་པ་ཡིན་ན། སྡུག་བསྔལ་ཐམས་ཅད་ས་བོན་དང་བཅས་པ་ཟད་པར་འགྱུར་བའི་ཕན་ཡོན་ཅན་གྱི་ཆོས། མཐའ་དང་བྲལ་བའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཐོས་ནས། རྟོག་དཔྱོད་བྱེད་མི་ཤེས་པའི་མི་མཁས་པ་དེ་ཚོས། ཡང་ན་རྟོག་དཔྱོད་མེད་པའི། རྣམ་རྟོག་མེད་པའི། བླུན་པོ་དེ་ཁོ་ན་ཉིད་ཀྱི་དོན་ལ་རྣམ་རྟོག་དེ་ཁོ་ན་ཉིད་ཀྱི་དོན་ལ་རྟོག་དཔྱོད་བྱེད་མི་ཤེས། རྟོག་དཔྱོད་བྱེད་མི་ཤེས་པའི་མི་མཁས་པ། མཁས་པ་དེ་ཁོ་ན་ཉིད་ཀྱི་གནས་ལ་མི་འབྱེད་པ་ལ་སྡང་བ་ཡོད་པ། དེ་བྱས་ཏེ། གནས་ལུགས་ཀྱི་དོན་ཡོངས་སུ་མི་ཤེས་པ་ཡིན་པའི་རྒྱུ་མཚན་གྱིས། སྟོང་ཉིད་ཐོས་པ་ན་སྐྲག་པ་སྐྱེ་གི་ཡོད་རེད། ཟབ་དོན་ལ་སྐྲག་པར་མི་འོས་པ་སྒྲུབ་པའི་ད་བྱེ་བྲག་གི་ནང་ན་དེ་གསུང་གི་ཡོད་རེད། སྐྲག་པ་སྐྱེ་མཁན་དེ་གང་ཟག་ག་འདྲས་ཅིག་ལ་སྐྱེ་གི་ཡོད་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་འདི་ཐོས་ནས་ཡང་དག་པའི་རྟོག་དཔྱོད་བྱེད་མི་ཤེས་མཁན། སྟོང་པ་ཉིད་ཀྱི་གནས་ལ་མི་འབྱེད་པའི་གདེང་ཐུབ་པའི་འཕགས་པ་རྣམས་ལ་སྡང་བའི་སེམས་དང་ལྡན་པ། སྤྲོས་མེད་རྟེན་འབྱུང་གི་དོན་ཡོངས་སུ་མི་ཤེས་པ་དེ་བྱས་ཏེ་སྐྲག་གི་ཡོད་རེད། ཕུང་པོ་ལྷག་མེད་ཀྱི་གནས་སྐབས་ལ་ཡང་བདེན་འཛིན་ཟད་འགྲོ་དུས་ཟད་འགྲོ་གི་ཡོད་ཡིན་ཙང་འཇིགས་མི་འོས་པར་བསྟན་པ་རེད། མྱ་ངན་འདས་ལ་འདི་དག་ཀུན། མེད་པར་འགྱུར་ན་ཁྱོད་མི་འཇིགས། འདིར་དེ་མེད་པར་བཤད་པ་ལ། ཁྱོད་ནི་ཅི་སྟེ་འཇིགས་པར་བྱེད། སྔོན་མ་དེ་ཚོས་ཕུང་པོ་ལྷག་མེད་ཀྱི་མྱ་ངན་ལས་འདས་པར་གྱུར་པ་དེའི་ཚེ་ན། རིག་པའི་རྒྱུན་ཆད་པར་འདོད་པ་རེད། མདོ་སྡེ་པའམ་བྱེ་བྲག་སྨྲ་བའི་གྲུབ་མཐའ་འགའ་ཤས་ཀྱིས། ཐམས་ཅད་མ་རེད་དེ། དེ་ནང་གི་བྱེ་བྲག་པ་འགའ་ཤས་ཀྱིས་ཕུང་པོ་ལྷག་མེད་ཀྱི་མྱ་ངན་ལས་འདས་པ་ཐོབ་པའི་སྐབས་ལ། གང་ན་ལུས་ཞིག་འདུ་ཤེས་འགག། འདུ་བྱེད་ཉེ་བར་ཞི་བ་དང་། རྣམ་པར་ཤེས་པའང་ནུབ་པར་འགྱུར། མར་མེ་ཤི་བར་འགྱུར་བའི་དཔེ་ལ་བཞག་ནས་མར་མེ་ཤི་བར་འགྱུར་བ་བཞིན་ཟེར་ནས་བཤད་དགོས་རེད་པ། ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་སྐབས་ལ། རྣམ་ཤེས་ཀྱི་རྒྱུན་ཁོ་རང་མེད་པར་གྱུར་པ་དེ་ལ། ཁྱེད་རང་ཚོ་འཇིགས་སྐྲག་སྐྱེ་གི་མེད་པ་ཡིན་ན། རྣམ་ཤེས་བདེན་པར་མེད་པར་བཤད་པའམ་རྣམ་ཤེས་རང་ངོས་ནས་མ་གྲུབ་པར་བཤད་པ་ཙམ་ལ། འཇིགས་པའི་གནས་ག་རེ་ཡོད་རེད། ག་རེ་བྱས་ནས་འཇིགས་དགོས་རེད། འཇིགས་པར་མི་འོས་པར་སྐྲག་པར་མི་འོས་པ་རེད་གསུངས་པ་རེད། ཐར་ལ་བདག་མེད་ཕུང་པོ་མེད། གལ་ཏེ་ཐར་པ་དེ་འདྲ་འདོད། བདག་དང་ཕུང་པོ་བསལ་བ་ལ། འདིར་དེ་ཆོས་སྐུ་ཅི་མི་དགའ། དངོས་སྨྲ་བས། སྡུག་བསྔལ་སེལ་བའི་ཐར་པ་དེ་རང་བཞིན་གྱིས་གྲུབ་པ་ཡིན་པས། ཁོ་ཅག་མི་འཇིགས་སོ་ཞེས་ནས་ལན་བརྒྱབ་པ་ཡིན་ན། སྡུག་བསྔལ་སེལ་བའི་ཐར་པ་ཁོ་རང་རྟག་པའམ་རང་ངོས་ནས་གྲུབ་པ། ད་དངོས་སྨྲ་བའི་འདོད་པ་ད་ག་རང་རེད། ཐར་པའམ་འགོག་པའི་རང་བཞིན་དེ་བདེན་པར་གྲུབ་པ་ཁས་བླངས་པ་ཡིན་ཙང་། མི་འཇིགས་པ་ཡིན་ལབ་པ་ཡིན་ན། ཐར་པ་ལ་གང་ཟག་གི་བདག་མེད་པ་དང་། ཐར་པ་ལ་ཕུང་པོ་རང་ངོས་ནས་གྲུབ་པ་མེད་པ། ཟེར་བ་འདི་ལ་ཡ། ག་རེ་བྱས་ནས་ཁྱེད་རང་དགའ་གི་ཡོད་མ་རེད། ག་རེ་བྱས་ནས་འཇིགས་པ་སྐྱེ་གི་ཡོད་རེད་ཅེས་པ་རེད། གང་ཡིན་ཟེར་ན་ཁྱེད་རང་གི་ལུགས་ལ། ཐར་པའི་གནས་སྐབས་ན་ཕུང་པོ་རང་བཞིན་གྱིས་གྲུབ་པ་ཕར་བཞག་ནས། ཕུང་པོའི་རྒྱུན་ཆ་ཚང་ཆད་པ་དེ་འདོད་ཀྱི་ཡོད་རེད་པ། ཐར་པའི་གནས་སྐབས་ལ་བདག་གི་རྒྱུན་ཆད་པ་དང་། ཐར་པའི་གནས་སྐབས་ཞེས་པ་དེ་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་གནས་སྐབས་ལ་བདག་གི་རྒྱུན་ཆད་པ་དང་། ཕུང་པོའི་རྒྱུན་ཆད་པ་དང་། བདག་དང་ཕུང་པོའི་རྒྱུན་ཆད་པ་དེ་ལ། ཁྱེད་རང་གི་ཐར་པ་འདོད་པ་ལ་ཡ། འཇིགས་སྐྲག་སྐྱེ་གི་མེད་ན། བདག་དང་ཕུང་པོ་རང་བཞིན་གྱིས་གྲུབ་པ་བསལ་བ་ལ། རང་བཞིན་གྱིས་གྲུབ་པ་མ་རེད་ཟེར་ལབ་དུས་སྐབས་ལ་འཇིགས་པ་སྐྱེ་དགོས་ཡ་དང་། གཏན་ནས་མེད་པ་རེད་ཟེར་དུས་འཇིགས་པ་མི་སྐྱེ་བ་དེ། ཡ་མཚན་པའི་གནས་རེད་ཅེས་པ་རེད། ད་དེ་ངས་ཞེ་དྲག་སྟབས་བདེ་པོ་བྱས་ནས་ཚིག་དོན་དེ་འགྲུབ་པ་ཡིན་ན་དེ་ཚིག་དོན་ད་ག་རེད། གང་བྱས་བཤད་སྟངས་དེ་སྟབས་བདེ་རུ་ཕྱིན་པ་རེད་མ་གཏོགས། ཐར་ལ་བདག་མེད་ཕུང་པོ་མེད། གལ་ཏེ་ཐར་པ་དེ་འདྲ་འདོད་ཟེར་ཡ་དེ་ཕྱོགས་སྔ་དགོས་པ་རེད། ཐར་པའི་གནས་སྐབས་ལ་བདག་གི་རྒྱུན་ཆད་འགྲོ་ཡ་དང་། ཐར་པའི་གནས་སྐབས་ལ་ཕུང་པོའི་རྒྱུན་ཆད་འགྲོ་ཡ། ད་དུང་བདག་དང་ཕུང་པོའི་རྒྱུན་ཆད་པའི་གཏན་མེད་ཅིག་ལ་ཡ། ཐར་པ་དེ་འདྲ་འདོད་བཞིན་དུ། ཐར་པའི་གནས་སྐབས་ལ། བདག་རང་བཞིན་གྱིས་གྲུབ་པ་མེད་པ་དང་བདག་བདེན་པར་གྲུབ་པ་མེད་པ། ཕུང་པོ་རང་བཞིན་གྱིས་གྲུབ་པ་མེད་པའམ་ཕུང་པོ་བདེན་པར་གྲུབ་པ་བསལ་བ་ཙམ་ལ། བདག་དང་ཕུང་པོའི་སྟེང་གི་རང་བཞིན་གྱིས་གྲུབ་པ་བསལ་བ་ཙམ་ལ། སྔོན་མ་ཁྱོད་ཅི་མི་དགའ། ག་རེ་བྱས་ནས་དགའ་གི་ཡོད་མ་རེད། འདི་ནི་ཁྱོད་ཁོ་ཅི་མི་དགའ། མྱ་ངན་འདས་པ་སྔོན་མེད་པའམ། མིན་ན་དེ་སྔོན་ག་ལ་ཡིན། ཕུང་པོ་བཀག་པའི་ཐར་པ་དེ་བདེན་པར་གྲུབ་པའམ། དངོས་པོ་ཡིན་ཟེར་བྱས་ན། དེ་དགག་པ་དེ་རེད། མྱ་ངན་ལས་འདས་པ་དེ་རང་བཞིན་གྱིས་གྲུབ་པའི་དངོས་པོ་ག་ལ་ཡིན་ཏེ། ག་ལ་ཡིན་ཏེ་གསུངས་ནས། དངོས་པོ་མེད་པ་རང་བཞིན་གྱིས་གྲུབ་པ་ཡོད་པ་མ་ཡིན་པའི་ཕྱིར། དངོས་དང་དངོས་པོ་མེད་འཛིན་པ། ཟད་པ་མྱ་ངན་འདས་ཞེས་བྱའོ། ད་འོ་ན་མྱ་ངན་ལས་འདས་པ། ངེས་ལེགས་ཐར་པ་ཟེར་ཡ་དེ། དོན་མདོར་བསྡུ་ན་ག་རེ་ག་འདྲས་ཅིག་རེད་ཟེར་ན། དངོས་པོ་དང་དངོས་པོ་མེད་པ་གཉིས་ཆ་ལོ། རང་བཞིན་གྱིས་གྲུབ་པ་འཛིན་པར། རང་བཞིན་གྱིས་གྲུབ་པ་འཛིན་པ་དེ་ཟད་པའི་ཟད་ཆ་དེ་ལ། རང་བཞིན་གྱིས་གྲུབ་པ་འཛིན་པའི་བློ་དེ་ཟད་པའི་ཟད་ཆ་དེ་ལ་མྱ་ངན་འདས་པ་ཡིན་པ་ཤེས་དགོས་རེད། མྱ་ངན་ལས་འདས་པ་དངོས་མེད་ཡིན་པ་དེ་དངོས་སྨྲ་བ་ཚོས་ཁས་ལེན་གྱི་ཡོད་རེད། མྱང་འདས་རྟག་པ་ཡིན་ཙང་དངོས་མེད་རེད། དེ་འདྲ་བའི་དངོས་པོ་དངོས་མེད་དེ་རང་བཞིན་གྱིས་ཡོད་པ་མིན་ན། དེ་དངོས་པོ་ཡིན་པ་དེ་ལྟ་ག་ལ་ཞིག་སྟེ། དེ་དེ་བས་ཀྱང་གི་ཡོང་མི་སྲིད་པ་རེད་ཅེས་པ་རེད། དེ་འདྲ་ཡིན་ཙང་། དངོས་པོར་འཛིན་པ་དང་དངོས་པོ་མེད་པར་འཛིན་པ། དངོས་པོ་དང་དངོས་མེད་གཉིས་ཀའི་སྟེང་གི་བདེན་པར་གྲུབ་པ་འཛིན་པའི་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཟད་པ་དེ་ལ་མྱ་ངན་འདས་པ་ཟེར་ནས་རྟོགས་དགོས་ཀྱི་རེད། དངོས་དང་དངོས་མེད། དངོས་དང་དངོས་པོ་མེད་འཛིན་པ་ཟད་པ་མྱ་ངན་འདས་ཞེས་བྱའོ། འོ་ད་དེ་རེད། ཟད་པ་མྱ་ངན་འདས་པ་ཞེས་བྱའོ་ཟེར་ནས་ཐར་པ་དངོས་ཀྱི་དོན་བསྟན་པ་དེ་རེད། ད་ལོག་ལྟ་དང་ཡང་དག་པའི་ལྟ་བ་གཉིས་ཀྱི་ཁྱད་པར་ག་འདྲས་བྱུང་བ་རེད་ཟེར་ན། མདོར་ན་མེད་པར་ལྟ་བ་ཉིད། ལས་ཀྱི་འབྲས་བུ་མེད་ཅེས་པ། བསོད་ནམས་མ་ཡིན་ངན་སོང་བ། དེ་ནི་ལོག་པར་ལྟ་བར་བཤད། ད་དེ་ནས་མར་བལྟས་སྟབས་བདེ་རེད་ཅེས། ལོག་ལྟ་དེ་མདོར་བསྡུ་ན་མེད་པར་ལྟ་བ་དེ། དགག་བྱའི་སོ་མཚམས་མ་ཟིན་པ་བྱས་ནས། དགག་བྱ་གི་ཁྱབ་ཆེ་བ་བྱས་ནས། ཆོས་ཐམས་ཅད་བདེན་པར་གྲུབ་པ་དགག་འགྲོ་དུས་སྐབས་ལ། བདེན་པར་མ་གྲུབ་ཀྱང་། རྟེན་འབྱུང་སྒྱུ་མ་བཞིན་དུ་ཡོད་པའི་ཐ་སྙད་ཀྱི་ཡོད་པ་ཙམ་འཇོག་མི་ཤེས་པའི་སྐབས་ལ། དངོས་པོ་མེད་པར་ལྟ་བ་དེ་ཆགས་འགྲོ་གི་རེད། དངོས་པོ་མེད་པར་ལྟ་བ་ཆགས་འགྲོ་དུས་སྐབས་ལ། ལས་ལ་འབྲས་བུ་ཡོད་མ་རེད། དཀོན་མཆོག་ཡོད་མ་རེད། ཐར་པ་ཡོད་མ་རེད་ཟེར་ནས་ཐམས་ཅད་མེད་པར་འདོད་པའི་མེད་པ་བ་ཆགས་འགྲོ་རེད། དེའི་དབང་གིས་བསོད་ནམས་མ་ཡིན་པའི་ལས་བསགས་ནས་ངན་སོང་དུ་འགྲོ་གི་ཡོད་རེད། དེ་ནི་ལོག་པར་ལྟ་ཞེས་བཤད། དེ་འདྲ་བ་དེ་ལ་ལོག་པར་ལྟ་བ་ཞེས་བཤད་པ་རེད་ཅེས་པ་རེད། མདོར་ན་ཡོད་པར་ལྟ་བ་ཉིད། ལས་ཀྱི་འབྲས་བུ་ཡོད་ཅེས་པ། བསོད་ནམས་བདེ་འགྲོའི་རྒྱུ་མཐུན་པ། ཡང་དག་ལྟ་བ་ཞེས་བཤད་དོ། ཡང་དག་པའི་ལྟ་བ་ལ་ཡང་། ངེས་ལེགས་ཀྱི་རྒྱུ་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། ཀུན་རྫོབ་ཏུ་ཡོད་པའམ་ཀུན་རྫོབ་ཏུ་ཡོད་པ་ཙམ་འཇོག་མ་ཤེས་པ་ཡིན་ནའི་སྤྱིར་ལས་དང་འབྲས་བུ་ཡོད་པ། ཡོད་པར་ལྟ་བ་ཙམ་གཅིག་གིས། ལས་དང་འབྲས་བུ་ལ་ཡིད་ཆེས་པའི་དད་པ་སྐྱེས་ནས། བསོད་ནམས་དང་བདེ་འགྲོའི་རྒྱུ་མཐུན་པ་སྒྲུབ་མཁན་དེ་ལ་ཡང་དག་པའི་ལྟ་བ་བཤད་ཀྱི་རེད། བྱས་ཙང་དེ་གིས་ཡང་བསོད་ནམས་ཀྱི་ལས་བསགས་ནས། བསོད་ནམས་དང་མི་གཡོ་བའི་ལས་བསགས་ནས། མངོན་མཐོའི་རྒྱུ་སྒྲུབ་འགྲོ་གི་རེད། ཤེས་པ་མེད་དང་ཡོད་ཞིའི་ཕྱིར། སྡིག་དང་བསོད་ནམས་ལས་འདས་པ། དེ་ཡིས་ངན་འགྲོ་བདེ་འགྲོ་ལས། དེ་ནི་ཐར་པ་དམ་པས་བཤད། ཕུང་པོ་ལྷག་མ་མེད་པའི་གནས་སྐབས་ལ་མ་སླེབས་པའི་ལྷག་བཅས་ཀྱི་གནས་སྐབས་ཀྱི་དགྲ་བཅོམ་པ་ཅིག་ཡིན་པ་ཡིན་ན་ཡང་། དེ་འདྲ་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཆོས་རྣམས་རང་བཞིན་གྱིས་མེད་པ་ཤེས་ནས་གཏན་ནས་མེད་པ་དང་། རང་ངོས་ནས་ཡོད་པའི་འཛིན་པ་ཞི་བའི་ཕྱིར། ཤེས་པས་མེད་དང་ཡོད་ཞིའི་ཕྱིར་ཟེར་ཡ་དེ། སྟབས་བདེ་པོ་ཞིག་ནས་ཚིག་འགྲེལ་བྱས་པ་ཡིན་ན། ཆོས་རྣམས་རང་བཞིན་གྱིས་མ་གྲུབ་ཅིང་། རྟེན་འབྱུང་སྒྱུ་མ་ཙམ་དུ་མི་སླུ་བ་ཤེས་པའི་བློ་དེས། གཏན་ནས་མེད་པའི་མེད་མཐའ་དང་། རང་བཞིན་གྱིས་ཡོད་པའི་ཡོད་མཐའ་གཉིས་ཆ་ལོ། ཞི་བར་བྱེད་པ་ཡིན་པའི་ཕྱིར་ན། མེད་པར་བྱེད་པ་ཡིན་པའི་ཕྱིར་ན། སྡིག་པ་དང་བསོད་ནམས་གཉིས་ཆ་བསགས་ཀྱི་མ་རེད། སྡིག་པ་དང་བསོད་ནམས་གཉིས་ཆ་མ་བསགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐོག་མ་མ་རིག་པའི་ཞེན་ཡུལ་སུན་ཕྱུང་བ་ཡིན་ཙང་། མ་རིག་པ་དེས་ཀུན་ནས་བསླང་བའི་གཉིས་པ་འདུ་བྱེད་ཀྱི་ལས། བསོད་ནམས་དང་། སྡིག་པ་གཉིས་ཆ་ལོ་མ་བསགས་པ་བྱས་ནས་ལས་ཀྱི་འཆིང་བ་ཐམས་ཅད་ལས་འདས་འགྲོ་གི་རེད། སྡིག་དང་བསོད་ནམས་ལས་འདས་པ། དེ་ཡིས་ངན་འགྲོ་བདེ་འགྲོ་ལས། སྡིག་དང་བསོད་ནམས་ཀྱི་ལས་དེ་རྫོགས་སོང་ན་ཨ་ནི་ངན་འགྲོ་དང་བདེ་འགྲོ་གཉིས་ཆའི་སྐྱེ་བ། ལྷར་སྐྱེ་བ་དེ་ཟད་འགྲོ་བ་རེད། དེ་འདྲ་བ་དེ་ཐར་པ་ཡིན་པ། སངས་རྒྱས་ཀྱིས་བཤད་པ་རེད། དམ་པས་ཞེས། དམ་པ་རྒྱལ་བས་བཤད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་འདུག་སེ་ནས་གསུང་གི་རེད། སྡིག་དང་བསོད་ནམས་ལས་འདས་པ། དེ་ཡིས་ངན་འགྲོ་བདེ་འགྲོ་ལས། དེ་ནི་ཐར་པ་དམ་པས་བཤད། དེ་འདྲ་བ་དེ་ཐར་པ་ཡིན་པ། དམ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་པ་རེད་ཟེར་ནས། འོ་དེ་འདྲ་རེད་བྱས་ན་འགྲིག་ཡོད་རེད། ད་དང་པོ་དེ། ལས་དང་རྒྱུ་འབྲས་ལ་སོགས་པ་དེ་ཚོ་ཡོད་པ་བཤད་ཡོང་དུས་སྐབས་ལ། དེ་འདྲའི་མེད་པའི་མཐའ་ལས་བྲལ་བའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། སྐྱེ་བ་རྒྱུ་དང་བཅས་མཐོང་བས་མེད་པ་ཉིད་ལས་འདས་པ་ཡིན། འཁོར་བ་ལ་སྐྱེ་བ་ལེན་པའི། མ་རིག་པའི་དབང་གིས་འཁོར་བ་ལ་སྐྱེ་བའི་སྐྱེ་བ་དེ། ལས་དང་ཉོན་མོངས་པའི་རྒྱུ་ཅན་དུ་མཐོང་བའི་རྟགས་ལ་བརྟེན་ནས། ལས་འབྲས་གཏན་མེད་རེད་ཞེས་པའི་ཆད་ལྟའི་མེད་པ་ཉིད་ལས་འདས་ཐུབ་ཀྱི་རེད་ཅེས། འགོག་པ་རྒྱུ་དང་བཅས་མཐོང་བས་ཡོད་པ་ཉིད་དུའང་ཁས་མི་ལེན། དེ་འདྲ་བའི་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་དེའི་རྒྱུར་གྱུར་པའི་ཀུན་འབྱུང་དེ་ཟད་པར་བྱེད་པའི་ལམ་དང་། དེ་འདྲ་བའི་ཀུན་འབྱུང་ཟད་པར་བྱེད་པའི་ལམ་ལ་བརྟེན་ནས་ཀུན་འབྱུང་ཟད་པའི་འགོག་པ། ཐར་པའི་གོ་འཕང་དེའི་རྒྱུ་དང་བཅས་པ་མཐོང་བ་ཡིན་ཙང་། རང་བཞིན་གྱིས་ཡོད་པ་ཉིད་དུ་ཁས་ལེན་གྱི་མ་རེད་ཟེར་ན་ཡོད་མེད་ཀྱི་མཐའ་ལས་བྲལ་ཚུལ་དེ་དེ་རེད། ད་འདིའི་ཚིགས་བཅད་འདི་གིས། སྣང་བའི་མེད་མཐའ་སེལ་ཚུལ་དང་། སྟོང་པའི་ཡོད་མཐའ་སེལ་ཚུལ་ཙམ་མ་ཟད་པའི། སྟོང་པའི་མེད་མཐའ་སེལ་ཚུལ་དང་། སྣང་བའི་ཡོད་མཐའ་སེལ་ཚུལ། དེའི་གནད་དེ་ཡང་། ད་ལྟ་གཞུང་འདི་ཚོས་བསྟན་བསྡད་ཀྱི་ཡོད་རེད། སྐྱེ་བ་རྒྱུ་དང་བཅས་མཐོང་བས། མེད་པ་ཉིད་ལས་འདས་པ་ཡིན་ཟེར་ཡ་དེ། སྣང་བའི་མེད་མཐའ་སེལ་ཚུལ། ཡང་མིན་ན་སྟོང་པའི་མེད་མཐའ་སེལ་ཚུལ་གཉིས་ཆ་ལོག་དེ་བསྡོམས་ནས་བསྟན་ཡོང་བ་རེད། འགོག་པ་རྒྱུ་དང་བཅས་མཐོང་བས་ཡོད་པ་ཉིད་དུའང་ཁས་མི་ལེན་ཟེར་ཡ་དེ་གིས། སྟོང་པའི་ཡོད་མཐའ་སེལ་ཚུལ་དང་སྣང་བའི་མེད་མཐའ་སེལ་ཚུལ་ཙམ་དུ་མ་ཟད་པའི། སྣང་བའི་མེད་མཐའ་སེལ་ཚུལ་དང་། སྟོང་པའི་མེད་མཐའ་སེལ་ཚུལ་དང་སྣང་བའི་ཡོད་མཐའ་སེལ་ཚུལ། དེ་སྡེབ་གཅིག་ནས་བསྟན་ཡོང་དུས་སྐབས་ལ་ཡ། སྐྱེ་བ་རྒྱུ་དང་བཅས་མཐོང་བས་མེད་པ་ཉིད་ལས་འདས་པ་ཡིན་ཟེར་དུས་འགོག་པ་རྒྱུ་དང་བཅས་མཐོང་བས་ཡོད་པ་ཉིད་ལས་འདས་པ་ཡིན། བྱས་ནས་རྒྱུ་འབྲས་ཡོད་མེད་ཀྱི་མཐའ་བྲལ་ཡིན་པའི་གནས་སྟངས་དེ་དེ་རེད། དེ་འདྲ་བའི་མཐའ་བྲལ་གྱི་གནས་དེ་ཡང་རང་བཞིན་གྱིས་གྲུབ་པ་མ་ཡིན་པ་བསྟན་པའི་ཆེད་དུ། སྔར་སྐྱེས་པ་དང་ལྷན་ཅིག་སྐྱེས། རྒྱུ་མིན་དོན་དུ་རྒྱུ་མེད་དེ། རྟག་དང་ཡང་དག་ཉིད་དུ་ན། སྐྱེ་བའང་རབ་ཏུ་མ་གྲགས་ཕྱིར་ཟེར་ནས། ད་འདི་མུ་བཞི་སྤྱི་འགོག་གི་གཏན་ཚིགས་དང་མཚུངས་པ་ཅིག་རེད། རང་བཞིན་གྱིས་གྲུབ་པའི་རྒྱུ་དང་འབྲས་བུའི་གནས་སྟངས་ཡོད་པ་ཡིན་ན། རང་བཞིན་གྱིས་གྲུབ་པའི་རྒྱུ་དང་འབྲས་བུ་གཉིས་པོ་དེ། རྟེན་འབྱུང་རྟག་པ་ཙམ་དུ་མ་ཡིན་པའི་རང་ངོས་ནས་གྲུབ་པའི་རྒྱུ་འབྲས་ཀྱི་གནས་སྟངས་ཅིག་ཡོད་པ་ཡིན་ན། འབྲས་བུའི་སྔོན་དུ་རྒྱུ་སྐྱེས་པ་དང་། འབྲས་བུ་དང་ལྷན་ཅིག་ཏུ་རྒྱུ་མི་སྐྱེ་བ་དང་། སྔར་སྐྱེས་པ་དང་ལྷན་ཅིག་སྐྱེས་པ་གཉིས་ཆ་གིས་འབྲས་བུའི་རྒྱུ་བྱེད་མི་ནུས་པ་དང་། དེའི་དབང་གིས་དོན་དུ་རྒྱུ་མེད་པར་ཐལ་བ་དང་། དེའི་རྒྱུ་མཚན་གྱིས་རང་ངོས་ནས་གྲུབ་པའི་སྐྱེ་བར་བཏགས་པ་དེ་ཡང་ཡང་དག་པ་ཉིད་དུ་ཨ་ནི་སྐྱེ་བ་ཡིན་པ་དེ་ཐ་སྙད་པའི་ཚད་མ་དང་། དོན་དམ་པའི་ཚད་མ་གཉིས་ཆ་ལ་མ་གྲགས་པ་ཡིན་ཙང་། སྐབས་འདིར་མ་གྲགས་པ་ཟེར་དེ་མ་གྲུབ་པའི་དོན་རེད། མ་གྲགས་པ་ཡིན་ཙང་དེ་འདྲ་བའི་སྐྱེ་བའི་རང་བཞིན་དེ་བཞག་ཐུབ་ཀྱི་མ་རེད། དོན་དམ་པར་བདག་ལས་མི་སྐྱེ་གཞན་ལས་མི་སྐྱེ་གཉིས་ཀ་ལས་མི་སྐྱེ་རྒྱུ་མེད་ལས་མི་སྐྱེ་ཟེར་ཡག་གི་གཏན་ཚིགས་དེ་དང་། བདག་སྐྱེ་དང་གཞན་སྐྱེ་སོ་སོ་འགོག་པའི་སྐབས་ལ། རང་ངོས་ནས་གྲུབ་པའི་རྒྱུ་དང་འབྲས་བུའི་རྣམ་གཞག་ཅིག་ཡོད་པ་ཡིན་ན། རྒྱུ་དང་འབྲས་བུ་འཕྲད་པའི་གནས་སྐབས་དང་། རྒྱུ་དང་འབྲས་བུ་ཕུད་པའི་མཚམས་ལ་སོགས་པ་དེ་བཅད་དེ། བཏགས་དོན་བཙལ་ནས་རྙེད་དགོས་པ་གང་ཞིག་ལ། དེ་བཏགས་དོན་བཙལ་ནས་རྙེད་ཀྱི་ཡོད་མ་རེད། འོ་དེ་འདྲས་ཀྱི་དབང་གིས། རྒྱུ་འབྲས་རང་བཞིན་གྱིས་མ་གྲུབ་པར་གྲུབ་པ་དེ་རེད། དེ་འདྲ་བ་དེ་འཇིག་རྟེན་གྱི་གྲགས་པ་དང་ཡང་མི་འགལ་བ་རེད་གསུངས་པ་རེད། འདི་ཡོད་པས་ན་འདི་འབྱུང་དཔེར། རིང་པོ་ཡོད་པས་ཐུང་ངུ་བཞིན། འདི་སྐྱེས་པས་ན་འདི་སྐྱེ་དཔེར། མར་མེ་འབྱུང་བས་ཡོད་བཞིན་ནོ། ད་དེ་འདྲས་ཀྱི་རང་ངོས་ནས་གྲུབ་པའི་སྐྱེ་བ་བཀག་པས། སྐྱེ་བ་ཐམས་ཅད་འགག་འགྲོ་གི་རེད་པས་ཟེར་ན་འགག་གི་མ་རེད། མུ་བཞི་སྐྱེ་འགོག་གི་གཏན་ཚིགས་དེ་ལ་བརྟེན་ནས། མི་མཁས་པ་མང་པོ་ཅིག་གིས་སྐྱེ་བ་གཏན་མེད་ལ་མཐོང་གི་ཡོད་རེད། མུ་བཞི་སྐྱེ་འགོག་གི་གཏན་ཚིགས་ཀྱི་ནང་ལ། བརྟག་དཔྱད་བྱས་པའི་མཐའ་མའི་ད་འགག་གསང་རབ་དེ་ག་རེ་རེད་ཟེར་ན། རང་ངོས་ནས་གྲུབ་པའི་རྒྱུ། རང་ངོས་ནས་གྲུབ་པའི་འབྲས་བུ་སྐྱེ་གི་ཡོད་ན། ཨ་ནི་རང་ངོས་ནས་གྲུབ་པའི་རྒྱུ་དེ་འགག་པའི་གནས་སྐབས་དེ་ལ། རང་ངོས་ནས་གྲུབ་པའི་འབྲས་བུ་དེ་གྲུབ་ཟིན་པ་དགོས་ཀྱི་རེད། རང་ངོས་ནས་གྲུབ་པའི་འབྲས་བུ་དེ་གྲུབ་ཟིན་པ་དགོས་པ་ཡིན་ན་ཨ་ནི་རྒྱུ་འབྲས་དུས་གཅིག་ཏུ་ཐལ་འགྲོ་གི་རེད། ཇི་ལྟར་སྲང་གི་མདའ་གཉིས་མཐོ་བ་དང་ནི་དམའ་བ་དག། དུས་མཉམ་མ་ཡིན་པར་ནི་མེད་པར་མཐོང་བ་དེ་བཞིན་དུ། སྲང་མདའ་མཐོ་དམན་འགྲོ་བ་ནང་བཞིན་གྱི། ས་བོན་འགག་པའི་གནས་སྐབས་དང་། མྱུ་གུ་སྐྱེ་བའི་གནས་སྐབས་གཉིས་པོ་དེ། རང་ངོས་ནས་གྲུབ་པའི་ཕན་འདོགས་བྱ་དང་ཕན་འདོགས་བྱེད་ཀྱི་རྒྱུ་འབྲས་ཅིག་ཡིན་པ་ཡིན་ན། ཡང་ན་ནི་འབྲས་བུ་འགག་པའི་གནས་སྐབས་ལ། ཡང་ན་ནི་རྒྱུ་འགག་པའི་གནས་སྐབས་ལ་འབྲས་བུ་གྲུབ་ཟིན་པ་ཅིག་དགོས་རེད། དེ་ཡིན་ཙང་རྒྱུ་དང་འབྲས་བུ་གཉིས་དེ་འཕྲད་དགོས་ཀྱི་རེད། འབྲས་བུ་སྐྱེ་བའི་གནས་སྐབས་དེ་ལ་རྒྱུ་མ་འགགས་པ་ཡིན་ན་རྒྱུ་འབྲས་དུས་མཉམ་པ་ཐལ་འགྲོ་གི་རེད། འབྲས་བུ་སྐྱེ་བའི་གནས་སྐབས་དེ་ལ་རྒྱུ་འགགས་པ་ཡིན་ན་རྒྱུ་འབྲས་མ་འཕྲད་པ་ཐལ་འགྲོ་གི་རེད། བྱས་ཙང་རྟེན་འབྱུང་གི་རྒྱུ་འབྲས་ཙམ་དུ་བཞག་པ་མ་ཡིན་པ། རང་ངོས་ནས་གྲུབ་པའི་རྒྱུ་འབྲས་བཞག་པ་ཡིན་ན། དེའི་དུས་ཚོད་དེ་བཙལ་བའི་སྐབས་ལ་རྙེད་པ་ཅིག་དགོས་རེད། དེ་མི་རྙེད་པ་ཡིན་ཙང་། སྐྱེ་བ་ལ་སོགས་པ་མེད་པ། རང་ངོས་ནས་གྲུབ་པའི་བདག་སྐྱེ་དང་གཞན་སྐྱེ་ལ་སོགས་པ་མེད་པ་དེ། བདག་ལས་མ་ཡིན་གཞན་ལས་མིན་ཟེར་ནས་སྐྱེ་བ་ཐམས་ཅད་བཀག་སྟངས་དེ་འདུག་ཟེར་ནས་བཀག་འགྲོ་རེད། ད་འོ་ན་དེ་འདྲ་ཡིན་ན་སྐྱེ་བ་ནམ་ཡང་ཡོད་མ་རེད་པས་ཟེར་ན། ད་སྐྱེ་བ་འཇོག་སྟངས་དེ། རྟེན་འབྱུང་ཙམ་གྱི་འཇོག་སྟངས་དེ་རེད། རྟེན་འབྱུང་ཙམ་གྱི་འཇོག་སྟངས་དེ་ལ། ལྟོས་ནས་གྲུབ་པའི་རྟེན་འབྱུང་དང་། སྟེང་ནས་གྲུབ་པའི་རྟེན་འབྱུང་གཉིས་ཡོད་རེད། སྟེང་ནས་གྲུབ་པའི་རྟེན་འབྱུང་ཟེར་དུས་སྐབས་ལ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་རེད། རྟེན་འབྱུང་རགས་པ་དེ་རེད། ལྟོས་ནས་གྲུབ་པའི་རྟེན་འབྱུང་ཟེར་ཡ་དེ། ལྟོས་གྲུབ་ཀྱི་རྟེན་འབྱུང་དེ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་དེ་མ་རེད། དུས་མཉམ་དུ་ཡོད་པའི་རྟེན་འབྱུང་དེ་རེད། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ་ཟེར་ནས། སཱ་ལུ་ལྗང་པའི་མདོ་ནང་ལ་རྟེན་འབྲེལ་བཤད་པའི་སྐབས་ལ། ད་རྟེན་འབྲེལ་གྱི་དོན་སྟོན་པའི་མདོ་དོན་འདི་འདི་རེད། འདི་ཡོད་པས་འདི་འབྱུང་བའི་དཔེ་ག་འདྲས་ཅིག་ཡོད་རེད་ཟེར་ན། རིང་པོ་ཡོད་པས་ཐུང་ངུ་བཞིན་ཅེས་པ་རེད། རིང་པོ་དང་ཐུང་ངུ་ཟེར་ཡ་དེ། དང་པོ་ནས་རང་ངོས་ཀྱིས་གྲུབ་པ་ཡིན་ན། ཨ་ནི་རིང་པོ་དེ་ག་དུས་ཡིན་ནའི་རིང་པོ་ཡིན་དགོས་ཡ་ཅིག་དང་། ཐུང་ངུ་དེ་ག་དུས་ཡིན་ནའི་ཐུང་ངུ་ཡིན་དགོས་ཡ་ཅིག་རེད་དེ། རིང་པོ་དང་ཐུང་ངུའི་ཐ་སྙད་དེ་རང་ངོས་ནས་གྲུབ་པ་མ་རེད་ཅེས་པ་རེད། དེ་རང་ངོས་ནས་གྲུབ་པ་མ་ཡིན་པ་ག་རེ་རེད་ཟེར་ན། རིང་པོ་ཡོད་པ་ལ་བརྟེན་ནས་ཐུང་ངུ་འབྱུང་བ་རེད། རིང་པོ་ཡོད་པ་དེ་ཡང་ཐུང་ངུ་ཡོད་པ་ལ་བརྟེན་ནས་བྱུང་བ་ཅིག་རེད། རིང་པོ་ཡོད་པ་དང་ཐུང་ངུ་ཡོད་པའི་ངོ་བོ་གཉིས་ཆ་ལོ་རང་གི་ངོ་བོ་གྲུབ་པ་དེ་གཅིག་ལ་གཅིག་ལྟོས་དགོས་ཡ་དང་། ད་ལྟ་རིང་པོའི་གནས་སྐབས་ལ། རིང་པོའི་ངོ་བོ་ལ་བཟུང་བའི་རིང་པོ་དེ། དེ་ལས་རིང་བ་གཅིག་དང་མཉམ་དུ་ལྟོས་པ་ཡིན་ན་ཡང་ཐུང་ངུ་ཆགས་འགྲོ་གི་རེད། བྱས་ཙང་རིང་པོ་དང་ཐུང་ངུ་རང་ངོས་ནས་གྲུབ་པ་ཡིན་ན། རིང་པོ་དེ་ག་དུས་ཡིན་ན་རིང་པོ་ཡིན་རྐྱང་བྱས་བསྡད་ཡ་ཅིག་དང་། ཐུང་ངུ་དེ་ག་དུས་ཡིན་ན་ཐུང་ངུ་ཡིན་རྐྱང་བྱས་བསྡད་ཡ་ཅིག་དགོས་རེད། དེ་འདྲ་མ་ཡིན་པ། ཐུང་ངུ་དེ་དེ་ལས་ཐུང་བ་ལ་ལྟོས་ན་ཡང་རིང་པོ་ཆགས་འགྲོ་ཡ་དང་། རིང་པོ་དེ་དེ་ལས་རིང་བ་ལ་ལྟོས་ཏེ་ཐུང་ངུ་ཆགས་འགྲོ་ཡ་ལ་སོགས་པ། རིང་པོ་དང་ཐུང་ངུ་གཉིས་ཀ་ཡིན་པ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། རིང་ཐུང་ཟེར་ཡ་དེ་འགལ་བ་རེད། བྱས་ཙང་ལྟོས་གྲུབ་སྒོ་ནས་བཞག་སྟངས་འདུག་སེ་རེད། དེ་ནང་བཞིན་སྟེང་ནས་འབྱུང་བ་དེ་ག་འདྲ་རེད་ཟེར་ན། འདི་སྐྱེས་པས་ན་འདི་སྐྱེ་བ་རེད། མར་མེ་སྐྱེས་པའི་རྒྱུ་མཚན་གྱིས་མར་མེ་འབྲས་བུ་ཡོད་དེ་འབྱུང་བ་ནང་བཞིན་རེད། མར་མེ་ལ་བརྟེན་ནས་མར་མེ་ཡོད་འབྱུང་བ་དང་། རིང་པོ་ལ་བརྟེན་ནས་ཐུང་ངུ་འབྱུང་བ་ནང་བཞིན། འབྱུང་བ་ཡིན་ཙང་། གྲགས་པ་དང་མི་འགལ་བ་དང་རྩ་མེད་དུ་འགྲོ་གི་མ་རེད་བྱས་པ་རེད། རིང་པོ་ཡུན་ན་ཐུང་ངུ་ཉིད། རང་གི་ངོ་བོ་ལས་མ་ཡིན། ད་དེ་ད་གིན་ལྟག་མ་དེའི་བཤད་པ་དེ་རེད། རིང་པོ་ཡུན་ན་ཐུང་ངུ་ཟེར་ཡ་དེ། རིང་པོ་ཡོད་པའི་རྒྱུ་མཚན་གྱིས་ཐུང་ངུ་ཡོད་རེད་མ་གཏོགས། ཐུང་ངུ་དེ་རང་གི་ངོ་བོ་ལས་གྲུབ་པ་མ་རེད། ཐུང་ངུ་ཡོད་པའི་རྒྱུ་མཚན་གྱིས་རིང་པོ་ཡོད་རེད་མ་གཏོགས་རིང་པོ་དེ་རང་གི་ངོ་བོ་ལས་གྲུབ་པ་མ་རེད་བྱས་པ་རེད། མར་མེ་འབྱུང་བ་མེད་པའི་ཕྱིར། ཡུལ་ཀྱང་འབྱུང་བ་མེད་པ་བཞིན། དེ་ནང་བཞིན་མར་མེ། མ་བྱུང་ན་དེའི་ཡུལ་ཀྱང་མི་འབྱུང་བ་ཡིན་ཙང་། བརྟེན་པའི་རྒྱུ་འབྲས་དེ་ཨ་ནི་གཅིག་གིས་གཅིག་ལ་ལྟོས་དགོས་ཡ་དེ་རེད་བྱས་པ་རེད། དེ་ལྟར་རྒྱུ་འབྲས་སྤྱི་མཐོང་ཞིང་། འཇིག་རྟེན་འདི་ན་ཇི་བཞིན་དུ། སྤྲོས་ལས་བྱུང་བར་ཁས་བླངས་པས། མེད་པ་ཉིད་དུ་ཁས་ལེན་མིན། འགོག་པ་སྤྲོས་ལས་མ་བྱུང་བ། ཡང་དག་ཇི་བཞིན་ཉིད་གྱུར་པ། ཁས་ལེན་ཡོད་པ་ཉིད་མི་འགྱུར། དེ་གཉིས་མི་བརྟེན། དེ་ན་གཉིས་མི་བརྟེན་པ་གྲོལ། དེ་ན་གཉིས་མི་བརྟེན་པ་གྲོལ། དེ་ལྟ་བུའི་གོང་དུ་བཤད་པའི་ཤོ་ལོ་ཀ་གཉིས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཐ་སྙད་དུ་རྒྱུ་དང་འབྲས་བུའི་རྣམ་གཞག་དང་། ཐ་སྙད་དུ་རྒྱུ་ལས་འབྲས་བུ་སྐྱེ་བ་དེ་མཐོང་བ་ཡིན་ཙང་། འཇིག་རྟེན་པ་ཚོས་ཇི་ལྟར་སྐྱེ་འགག་གི་གནས་ཚུལ་ཁས་ལེན་པ་དེ་བཞིན་དུ། སྐྱེ་འགག་གི་སྤྲོས་པ་ལས་བྱུང་བ་དབུ་མ་པས་ཁས་ལེན་པ་ཡིན་ཙང་། དབུ་མ་པ་དེ་ཆད་ལྟ་བར་འཇོག་གི་མ་རེད། མེད་པ་ཉིད་དུ་གཏན་མེད་དུ་ཁས་མི་ལེན་པ་རེད་ཅེས་པ་རེད། འཇིག་རྟེན་ང་དང་རྩོད་ཀྱི། ང་འཇིག་རྟེན་དང་མི་རྩོད་དོ། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཀྱི། འཇིག་རྟེན་དུ་ཇི་ལྟར་རྒྱུ་འབྲས་ཀྱི་རྣམ་གཞག་ཁས་ལེན་པ་དེ་ནང་བཞིན་དབུ་མ་པས་ཐ་སྙད་ཙམ་དུ་དེ་རང་ཁས་བླངས་པ་ཡིན་ཙང་། འཇིག་རྟེན་ང་དང་རྩོད་པ་མ་གཏོགས་ང་འཇིག་རྟེན་དང་མི་རྩོད་ཟེར་ནས། འཇིག་རྟེན་དང་མཐུན་པར་རྒྱུ་འབྲས་ཀྱི་སྤྲོས་པ་དེ་ལྟོས་ནས་གྲུབ་པ་དང་བརྟེན་ནས་འབྱུང་བ་ཙམ་མ་གཏོགས་རང་ངོས་ནས་གྲུབ་པའི་རྒྱུ་འབྲས་མི་དགོས་པ་ཁས་བླངས་པ་ཡིན་ཙང་། མེད་པ་བ་ཆགས་ཀྱི་མ་རེད། ཡིན་ན་ཡང་བདེན་པ་འགོག་པ་དང་། དོན་དམ་པ་འགོག་པ་དེ་སྤྲོས་པ་ལས་མ་བྱུང་བ། ཡང་དག་པ་ཇི་བཞིན་ཡོད་པ། བདེན་པའི་རང་ངོས་ནས་གྲུབ་པའམ། ཚུགས་ཐུབ་ཏུ་གྲུབ་པ། ལྟོས་མེད་ཀྱིས་གྲུབ་པ་ཡང་དག་པ་ཇི་བཞིན་ཉིད་གྱུར་པ། དེ་འདྲས་ཀྱི་ཁས་མི་ལེན་པ་ཡིན་ཙང་དེ་འདྲས་ཀྱི་ཁས་ལེན་ཡོད་པའི་ཆགས་ཀྱི་མ་རེད། འཇིག་རྟེན་གྲགས་པའི་རྒྱུ་འབྲས་ཙམ་འདོད་པ་དེས། རྒྱུ་དང་འབྲས་བུའི་རྣམ་གཞག་དེ་སྐྱེས་ཏེ། དོན་དམ་པར་གྲུབ་པའམ། ཡང་དག་པར་གྲུབ་པར་ཁས་ལེན་དགོས་ཀྱི་མ་རེད། དེ་ཁས་ལེན་པ་ཡིན་ན། ཨ་ནི་རྟག་མཐའ་ལ་ལྷུང་ནས་ཡོད་པ་ཅན་དུ་འགྱུར་གྱི་རེད་ཟེར། དེ་ཁས་མ་ལེན་པ་ཡིན་ཙང་། ཡོད་པ་ཅན་དུ་ཡོད་པ་ཅན་གྱི་ཁས་ལེན་དུ་འགྱུར་གྱི་མ་རེད། དེ་འདྲ་ཡིན་ཙང་དེ་ན་གཉིས་མི་བརྟེན་པ་གྲོལ་ཟེར་དུས་སྐབས་ལ། གཉིས་ལ་མི་བརྟེན་པ། མེད་པའི་མཐའ་དང་། ཡོད་པའི་མཐའ་གཉིས་དང་གཉིས་ལ་མི་བརྟེན་པའི་མཐའ་བྲལ་གྱི་ལྟ་བ་དེ་ཁོང་དུ་ཆུད་ན། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལྟ་བ་དེ་ཁོང་དུ་ཆུད་པ་ཡིན་ན། འཁོར་བ་ལས་གྲོལ་བའི་ཐར་པ་ཐོབ་ཀྱི་རེད། འདུག་སེ་རེད། ད་དེ་རྗེས་དེ་དཔེ་ལ་སྦྱར་ཡོང་བ་རེད། ད་ལྟ་གོང་དུ་བཤད་པའི་ལྟོས་གྲུབ་དང་རྟེན་འབྱུང་གི་རྣམ་གཞག་དེ་དཔེ་ལ་སྦྱར་ཡོང་དུས་ག་འདྲ་རེད་ཟེར་ན། ཐག་རིང་ནས་ནི་མཐོང་བའི་གཟུགས། ཉེ་བ་རྣམས་ཀྱིས་གསལ་བར་མཐོང་། སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ཐག་རིང་ནས་མཐོང་བའི་གཟུགས་གསལ་པོ་མེད་པ་དེ་ཐག་ཉེ་པོ་ནས་ཕྱིན་པའི་སྐབས་ལ་གསལ་པོ་མཐོང་དགོས་ཀྱི་རེད། དཔེར་ན་ཐག་རིང་པོ་ནས་ལྟ་དུས་ནག་རྡོག་རྡོག་ཅིག་མཐོང་བསྡད་པ་དེ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། རྣམ་འགྲེལ་ནང་ལ་ཡོང་གི་ཡོད་པ། རྒྱང་རིང་པོ་ན་ཐོ་ཡོར་འཛིན་པའི་མིག་ཤེས་དེ་ཐག་ཇེ་ཉེ་ལ་ཕྱིན་པའི་སྐབས་ལ། རྒྱང་རིང་པོ་ན་ནག་ཡོ་རེ་བ་འཛིན་པའི་མིག་ཤེས་དེ། ཐག་རིང་པོ་ན་ནག་ཡོ་རེ་ས་ཡོད་པ་འཛིན་པའི་མིག་ཤེས་དེ། ཨ་ནི་རིམ་པས་ཐག་ཉེ་རུ་འགྲོ་བའི་སྐབས་ལ། སྡོང་པོ་མ་ཡིན་པ་དང་ཐོ་ཡོར་མ་ཡིན་པ་དང་། མཁན་པོ་མ་ཡིན་པ་དང་ཅི་ཅི་མ་ཡིན་པ་ཨ་ནི་རིམ་པས་སྒྲོ་འདོགས་ཆོད་བྱས། ཨ་ནི་འཁྲིས་ལ་སླེབས་དུས་ལྷས་སྦྱིན་ཡིན་ན་ལྷས་སྦྱིན་དང་མཆོད་སྦྱིན་ཡིན་ན་མཆོད་སྦྱིན་ག་རེ་ཡིན་ན་དེ་ངོ་ཐག་ཆོད་འགྲོ་བའི་བཟོ་འདྲ་བྱུང་གི་རེད་པ། དེ་འདྲ་ཡིན་ཙང་ཐག་རིང་པོ་ནས་མཐོང་བའི་གཟུགས་དེ། ཉེ་བ་རྣམས་ཀྱིས་གསལ་པོ་བྱས་ནས་མཐོང་དགོས་རེད། ཐག་རིང་པོ་ནས་བལྟས་པའི་སྐབས་ལ། ཉི་མས་གདུང་བའི་བྱེ་ཐང་གི་ནང་ལ། སྨིག་རྒྱུ་འདུག་སྨིག་རྒྱུ་ཟེར་ཡ་དེ་ཆུ་ཡི་འདུ་ཤེས་བཞག་ཡོང་དུས་སྐབས་ལ། ཨ་ནི་གལ་སྲིད་དེ་འདྲ་བའི་སྨིག་རྒྱུ་དེ་ཆུ་ཡིན་པ་ཡིན་ན། ཐག་ཉེ་པོ་སླེབས་དུས་སྐབས་ལ་ ཆུ་ཡི་རང་ངོ་བོ་ལ་མཐོང་དགོས་ཡ་ཅིག་ཡོད་རེད་དེ། ཐག་ཉེ་པོ་སླེབས་དུས་ག་ལ་ཡལ་འགྲོ་གི་འདུག་ག། བྱས་ཙང་སྨིག་རྒྱུ་མཐོང་བ་དེ་མཐོང་བ་ཙམ་དུ་མ་གཏོགས་ཆུ་ཡི་རང་བཞིན་ལས་མ་གྲུབ་པ་རེད། ཇི་ལྟར་རིང་བ་རྣམས་ཀྱིས་ནི། འཇིག་རྟེན་འདི་ནི་ཡང་དག་མཐོང་། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་ཚད་མེད་སྨིག་རྒྱུ་བཞིན། སྨིག་རྒྱུའི་དཔེ་བཀོད་པ་དེ་རེད། བདེན་འཛིན་མ་སྤངས་པའི་གང་ཟག་དེ་ཚོས་ཐག་རིང་པོ་ནས་བལྟས་པའི་སྐབས་ལ། འཇིག་རྟེན་སྐྱེ་འཇིག་གི་རྣམ་གཞག་དེ་སྤྱད་དེ། འཁོར་འདས་ཀྱི་རྣམ་གཞག་དེ་སྤྱད་དེ། དོན་དམ་པར་ཡོད་པ་ནང་བཞིན་གྱིས་མཐོང་གི་ཡོད་རེད། ཡིན་ན་ཡང་ཐག་ཉེ་པོ་སླེབས་པའི་འཕགས་པ་དེ་ཚོས། ངོ་བོ་ཉིད་དང་དོན་དམ་པ་དང་དོན་དམ་པ་ལ་ཐག་ཉེ་པོ་སླེབས་པའི་འཕགས་པ་དེ་ཚོས། དེ་འདྲ་བ་དེ་ཡང་དག་པར་ཡོད་པ་དེ་མཐོང་གི་ཡོད་མ་རེད། འཇིག་རྟེན་འདི་དོན་དམ་པར་ཡོད་པའམ་ཡང་དག་པར་ཡོད་པ་མཐོང་གི་ཡོད་མ་རེད། ཚད་མ་མེད་པ་ཆགས་འགྲོ་རེད། མི་མཐོང་ཚད་མ་མེད་པ་སྨིག་རྒྱུ་ནང་བཞིན་རེད། ད་ལྟ་འཇིག་རྟེན་པས་གཟུགས་རང་ངོས་ནས་གྲུབ་པ་དང་ཚོར་བ་རང་ངོས་ནས་གྲུབ་པ་ལ་སོགས་པ། བུམ་འཛིན་རྟོག་པས་བུམ་པ་རང་བཞིན་གྱིས་གྲུབ་པ་མཐོང་བསྡད་ཡ་དེ། ཐག་རིང་པོ་ནས་སྨིག་རྒྱུ་ལ་ཆུ་མཐོང་བ་ནང་བཞིན་ཅིག་རེད། ཡིན་ནའི་ཐག་ཉེ་པོ་སླེབས་ནས་དངོས་པོའི་དེ་ཁོ་ན་ཉིད་མཐོང་བའི་འཕགས་པ་དེ་ཚོས་བལྟས་པའི་སྐབས་ལ། བུམ་པའི་སྟེང་དུ་བདེན་པར་གྲུབ་པའམ་བུམ་པ་རང་ངོས་ནས་གྲུབ་པ་དེ་ཡོད་མ་རེད། དེ་ཡིན་ཙང་ཐག་ཉེ་པོ་སླེབས་པའི་མི་དེ་ཚོས་སྨིག་རྒྱུ་ཆུ་མ་ཡིན་པ་མཐོང་པ་ནང་བཞིན། དེའི་རྣམ་རྟོག་དེ་ལས་དེའི་ལོག་རྟོག་དེ་ལས་གྲོལ་འགྲོ་གི་རེད། མི་མཐོང་། ཡང་དག་པར་མི་མཐོང་བ་ཚད་མ་མེད་པ་བྱས་ནས་སྨིག་རྒྱུ་ནང་བཞིན་ཆགས་འགྲོ་གི་རེད། ཇི་ལྟར་སྨིག་རྒྱུ་ཆུ་འདྲ་བ། ཆུ་མིན་དོན་དུ་མ་ཡིན་པ། དེ་བཞིན་ཕུང་པོ་བདག་འདྲ་བ། དེ་བདག་མིན་དོན་དུ་མིན། དེ་རེད། ཐག་རིང་པོ་ནས་སྨིག་རྒྱུ་ཆུ་འདྲ་བ་མཐོང་བ་ནང་བཞིན། སྨིག་རྒྱུ་ཆུ་འདྲ་བ་མཐོང་བ་དེ། ཆུ་མ་ཡིན་པ་དང་། ཆུ་ཡི་དོན་མ་ཡིན་པ། དེ་དཔེ་ལ་བཞག་ནས། གསལ་པོ་མ་མཐོང་བའི་བདེན་འཛིན་གྱི་བློ་གིས་ཕུང་པོའི་སྟེང་དུ་ཕུང་པོ་བདག་དང་འདྲ་བ་ཅིག་མཐོང་གི་ཡོད་རེད་དེ། དེ་འདྲའི་སྣང་བ་དེ་བདག་མ་རེད། དོན་དམ་པར་ཡོད་མ་རེད། འདུག་སེ་རེད། སྨིག་རྒྱུ་ཆུ་དེ། སྨིག་རྒྱུ་ཆུ་ལ་འཁྲུལ་པ་དེ། སྨིག་རྒྱུ་གི་སྣང་བ་དེ་ཆུ་མ་ཡིན་པ་དང་། དོན་དམ་པར་མེད་པ་ནང་བཞིན། ཕུང་པོ་བདག་ཏུ་མཐོང་བ་དེ། ལེགས་པར་བརྟགས་ན་ཕུང་པོ་དེ་བདག་མིན་པ་དང་། ཕུང་པོ་བདག་ཏུ་སྣང་བ་དེ་དོན་དམ་པར་མ་གྲུབ་པ། གཉིས་ཀ་རེད། སྨིག་རྒྱུ་ལ་ནི་འདི་ཆུ་ཞེས་བསམས་ཏེ། དེར་ནི་སོང་བ་ལས། གལ་ཏེ་ཆུ་དེ་མེད་དོ་ཞེས། འཛིན་པ་དེ་ནི་བླུན་པ་ཉིད། དེ་བཞིན་སྨིག་རྒྱུ་ལྟ་བུ་ཡི། འཇིག་རྟེན་ཡུལ་ཀྱང་མེད་པ་ཞེས། འཛིན་པ་དེ་ནི་རྨུགས་པ་སྟེ། རྨུགས་པ་ཡུལ་ན་ཡོང་མི་འགྲུབ། ད་འདི་འདྲའི་རྨུགས་པ་དེ་ག་རེ་རེད། ག་འདྲས་ཅིག་རེད་ཟེར་ན། ཐོག་མ་སྨིག་རྒྱུ་ལ་ཆུ་འཛིན། སྨིག་རྒྱུ་ལ་ཆུ་འཛིན་ནས་ཐག་ཉེ་པོ་ལ་སླེབས་པའི་སྐབས་ལ། ཨ་ནི་མེད་པ་མཐོང་ཡོང་དུས་སྐབས་ལ། ད་གིན་ངས་མཐོང་བའི་ཆུ་དེ་ཆུ་རེད་མི་འདུག་ང་འཁྲུལ་བཞག་བསམ་ནས་མ་དྲན་པ་བྱས་ནས། ད་གིན་ཡོད་པའི་ཆུ་དེ་ད་མེད་པ་ཆགས་འགྲོ་བ་རེད། ལབ་བསྡད་མཁན་དེ་འཇིག་རྟེན་ན་བླུན་པ་བརྩི་གི་རེད་བྱས་པ་རེད། སྨིག་རྒྱུ་ལ་ནི་འདི་ཆུ་ཞེས་བསམས་ཏེ། དེར་ནི་སོང་བ་ལས། གལ་ཏེ་ཆུ་དེ་མེད་དོ་ཞེས། འཛིན་པ་དེ་ནི་བླུན་པོ་ཉིད། སྔར་ཡོད་པའི་ཆུ་དེ་ད་ང་འཁྲིས་ལ་སླེབས་དུས་སྐབས་ལ་མེད་པ་ཆགས་སོང་ཟེར་ནས། ལབ་པ་དེ། དོན་དང་ལྡན་པ་མ་རེད་ཅེས་པ་རེད། དེ་ནང་བཞིན། དེ་བཞིན་སྨིག་རྒྱུ་ལྟ་བུ་ཡི། འཇིག་རྟེན་ཡུལ་ཀྱང་མེད་པ་ཞེས། འཛིན་པ་དེ་ནི་རྨུགས་པ་སྟེ། ད་ག་ནང་བཞིན་སྨིག་རྒྱུ་དང་འདྲ་བའི་འཇིག་རྟེན་གཟུགས་ཀྱི་ཕུང་པོ་ལ་སོགས་པ་དེ་བཅས་ཏེ། རང་ངོས་ནས་ཡོད་ཟེར་ལབ་པ་ཡིན་ན་ཡང་རེད། སྔས་མ་རང་ངོས་ནས་ཡོད་པ་དེ། དོན་དམ་མཐོང་བའི་སྐབས་ལ་མེད་པ་ཆགས་འགྲོ་བ་རེད། སྔས་མ་ཆུ་ཡིན་པ་དེ་འཁྲིས་ལ་སླེབས་དུས་མེད་པ་ཆགས་འགྲོ་བ་ནང་བཞིན། སྔས་མ་དོན་དམ་པར་ཡོད་པ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པའི་སྐབས་ལ་སྔར་ཡོད་པ་ཅིག་མེད་པ་ཆགས་འགྲོ་བ་རེད། དེ་འདྲས་འཛིན་བསྡད་པ་དེ། རྨོངས་པའི་བློ་རེད། དེ་འདྲ་ཡིན་ཙང་རྨོངས་པ་ཡོད་ན་གྲོལ་གྱི་མ་རེད། དེ་འདྲ་བའི་རྨོངས་པ་ཡོད་པ་ཡིན་ན་ཨ་ནི་འཁོར་བ་ལས་གྲོལ་གྱི་མ་རེད་ཅེས་པ་རེད། བྱས་ཙང་ཐར་པ་ཐོབ་པ་ལ་གཉིས་མེད། གཉིས་སུ། མཐའ་གཉིས་ལ་མི་གནས་པའི་གཉིས་མེད་ཀྱི་དོན་རྟོགས་དགོས་ཡ་དེ་ད་འདི་ནས་མར་བསྟན་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་། མེད་པ་པ་ནི་ངན་འགྲོར་འགྲོ། ཡོད་པ་པ་ནི་བདེ་འགྲོར་འགྲོ། ཡང་དག་ཇི་བཞིན་ཡོངས་ཤེས་ཕྱིར། གཉིས་ལ་མི་བརྟེན་ཐར་པར་འགྱུར། འོ་ད་དེ་རེད། ལས་འབྲས་ལ་སྐུར་བ་བཏབ་ནས་ཡོད་མ་རེད་ཅེས་མེད་པའི་ལྟ་བ་འཛིན་པ་དེ་བྱས་ཏེ། མི་དགེ་བའི་ལས་བསགས་པའི་དབང་གིས་ངན་འགྲོ་ལ་འགྲོ་གི་རེད། དེ་དང་མཚུངས་པའི་ལས་འབྲས་ལ་ཡིད་ཆེས་པའི་དད་པ་ཡོད་ན་ཡང་། ཆོས་ཐམས་ཅད་བདེན་པར་གྲུབ་པར་འཛིན་པའི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཅན་གྱི་ཡུལ་པ་བ་དེ་ཚོ་ཡང་བསོད་ནམས་ཀྱི་ལས་བསགས་ནས། ལས་དེའི་དབང་གིས་བདེ་འགྲོའི་སྐྱེ་བ་ལ་ཡང་ནས་ཡང་དུ་འཁོར་བསྡད་ཀྱི་རེད། དོན་དམ་པར་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ། རྡུལ་ཙམ་ཡང་མེད་པའི་གནས་ལུགས་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་ཡོངས་སུ་ཤེས་པའི་གང་ཟག་དེ། ཡོད་པའི་མཐའ་དང་མེད་པའི་མཐའ་གཉིས་ཆ་ལ་མི་བརྟེན་པ་ཡིན་ཙང་། དེ་འདྲ་བའི་གང་ཟག་དེ་ཐར་པ་ཐོབ་འགྲོ་གི་རེད་ཅེས་པ་རེད། གཉིས་ལ་མི་བརྟེན་ཐར་པར་འགྱུར། ད་དུང་མཐའ་བྲལ་གྱི་ལྟ་བ་ཡོད་མཁན་དེ་ཡང་། ཡོད་མེད་ཀྱི་ལྟ་བ་ཅན་དུ་ཐལ་བའི་རྩོད་པ་དེ་སྤང་དགོས་པ་རེད། དེ་འདྲ་བའི་རྩོད་པ་སྤང་བར་བྱེད་པ་ལ། ཡང་དག་ཇི་བཞིན་ཡོངས་ཤེས་པས། མེད་དང་ཡོད་པར་མི་འདོད་པ། དེ་ཕྱིར་མེད་པ་པར་འགྱུར་ན། ཅི་ཕྱིར་ཡོད་པ་པར་མི་འགྱུར། གལ་ཏེ་ཡོད་པ་སུན་ཕྱུང་བས། དོན་གྱིས་འདི་ནི་མེད་པར་ལྷུང་། དེ་བཞིན་མེད་པ་སུན་ཕྱུང་བས། ཡོད་པར་ཅི་ཡི་ཕྱིར་མི་ལྷུང་། ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པས། ཡང་དག་པའི་སྟོང་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་ཤེས་པའི་གང་ཟག་དེས། གཏན་ནས་མེད་པ་དང་། རང་ངོས་ནས་ཡོད་པ་གཉིས་ཀ་འདོད་ཀྱི་ཡོད་མ་རེད། མེད་དང་ཡོད་པར་མི་འདོད་པ། གཏན་ནས་མེད་པ་དང་། རང་བཞིན་གྱིས་ཡོད་པ་གཉིས་ཀ་མི་འདོད་པའི་གང་ཟག་དེ་ལ། རང་བཞིན་གྱིས་མེད་པར་འདོད་པའི་རྒྱུ་མཚན་གྱིས། ཆད་པའི་མཐའ་ལ་ལྷུང་བར་ཁྱེད་རང་གིས་ཐལ་བ་བཀོད་ཀྱི་ཡོད་ན། ཨ་ནི་དེ་འདྲ་བ་དེ། རྟག་མཐའ་ལ་ལྷུང་བ་ཡང་། རྒྱུ་མཚན་གང་གི་ཕྱིར་དུ་མི་འགྱུར་བ་རེད། འགྱུར་གྱི་རེད། ཆད་མཐའ་ལ་ལྷུང་བའི་རྩོད་པ་བཀོད་པ་དེ་རྩོད་པ་དོན་མེད་པ་རེད། ཅི་ཕྱིར་ཡོད་པ་པར་མི་འགྱུར། རང་བཞིན་གྱིས་མེད་པ་ཁས་བླངས་པས། མེད་པ་ཙམ་དུ། རང་བཞིན་གྱིས་མེད་པར་ཁས་བླངས་པས་ཆད་མཐའ་ལ་ལྷུང་བར་ཁྱེད་རང་གིས་ཐལ་བ་འཕང་གི་ཡོད་ན། ཐ་སྙད་དུ་ཡོད་པར་འདོད་པས། ཨ་ནི་རྟག་མཐའ་ལ་ལྷུང་བ་ཡང་ཐལ་བ་དེ་གཅིག་མཚུངས་ལ་འཕང་ཆོག་གི་རེད། དེ་ཡིན་ཙང་རང་བཞིན་གྱིས་མེད་པར་ཁས་བླངས་པས་ཆད་མཐའ་བར་མི་འགྱུར་བ་དང་། ཐ་སྙད་དུ་རྟེན་འབྱུང་ཙམ་དུ་ཡོད་པར་ཁས་བླངས་པས་ཨ་ནི་རྟག་མཐར་མི་འགྱུར་བ། ཡོད་པ་པར་མི་འགྱུར་བ་དེ། རང་གི་ལུགས་ལ་བཞག་ཐུབ་ཀྱི་རེད། ཅིའི་ཕྱིར་ན་ཡོད་པ་པར་མི་འགྱུར་ཞེས་པའི་ཐལ་བ་དེ་ཕོག་གི་མ་རེད་བྱས་པ་རེད། ད་ཡང་བསྐྱར་དེ་ལ་ཡ་རྩོད་པ་གཞན་པ་ཅིག་བཀོད་ནས། གལ་ཏེ་ཡོད་པ་སུན་ཕྱུང་བས། དོན་གྱིས་འདི་ནི་མེད་པར་ལྷུང་། དེ་བཞིན་མེད་པ་སུན་ཕྱུང་བས། ཡོད་པ་ཅིའི་ཕྱིར་མི་ལྷུང་། ཡོད་པ་དང་མེད་པ་ཟེར་ཡ་དེ་དངོས་འགལ་ཡིན་ཙང་། གཞི་གཅིག་གི་སྟེང་དུ་ཡོད་པ་བཀག་ན། ཨ་ནི་དེ་མེད་པར་གྲུབ་དགོས་ཀྱི་རེད། གཞི་གཅིག་གི་སྟེང་དུ་ཡོད་པ་དེ་སུན་ཕྱུང་བ་ཡིན་ན། སུན་ཕྱུང་བ་ཟེར་ཡ་དེ་བཀག་པའི་དོན་དག་རེད། ཡོད་པ་དེ་བཀག་པ་ཡིན་ན་དེ་རང་བཞིན་གྱིས་མེད་པར་གྲུབ་དགོས་ཀྱི་རེད། མདུན་གྱི་གཞི་འདིར་བུམ་པ་ཚད་མས་དམིགས་པ་བཀག་ན། བུམ་པ་ཚད་མས་མ་དམིགས་པ་དེ་གྲུབ་དགོས་ཀྱི་རེད། བུམ་པ་ཡོད་པ་བཀག་ན་བུམ་པ་མེད་པ་དེ་གྲུབ་དགོས་རེད། བུམ་པ་མེད་པ་དེ་བཀག་ན་བུམ་པ་ཡོད་པ་གྲུབ་དགོས་རེད། གང་ཡིན་ཞེ་ན་མདུན་གྱི་གཞི་འདི་ཡི་སྟེང་དུ་བུམ་པ་ཡོད་མེད་གཉིས་པོ་དེ་ཕན་ཚུན་སྤངས་ཏེ་གནས་པའི་དངོས་འགལ་ཟེར་བྱས་ནས། ཕུང་པོ་གསུམ་པ་དེ་གཅིག་ལ། བུམ་པ་ཡོད་པ་དང་མེད་པ་གཉིས་ཀྱི་བར་ལ་ཡ་བསྡད་མཁན་གྱི་ཕུང་པོ་གསུམ་པ་གཅིག་ཡོང་ས་ཡོད་མ་རེད། དེ་ནང་བཞིན་ཆོས་ཐམས་ཅད་ཀྱི་སྟེང་དུ་ཡོད་པ་སུན་ཕྱུང་ན། ཨ་ནི་དོན་གྱིས་མེད་པའི་ཕྱོགས་ལ་ལྷུང་འགྲོ་གི་རེད། མེད་པ་སུན་ཕྱུང་ན་དོན་གྱིས་ཡོད་པའི་ཕྱོགས་ལ་ལྷུང་འགྲོ་གི་རེད། དེ་འདྲ་ཡིན་ཙང་ཡོད་མེད་ཀྱི་མཐའ་ལས་ཁྱེད་རང་བྲལ་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན། གལ་ཏེ་ཡོད་པ་སུན་ཕྱུང་བས། དོན་གྱིས་འདི་ནི་མེད་པར་ལྷུང་། དེ་བཞིན་མེད་པ་སུན་ཕྱུང་བས། ཡོད་པ་ཅི་ཡི་ཕྱིར་མི་ལྷུང་། ཅི་ཡི་ཕྱིར་དུ་ཨ་ནི་ཡོད་པ་ལ་ཡ་ལྷུང་གི་མ་རེད་ཟེར་ནས་འདུག་རྩོད་པ་བཀོད་པ་ཡིན་ན། གང་དག་དོན་གྱིས་མེད་བཞིན་དུ། དམ་མི་འཆའ་ཞིང་མི་བསྐྱོད་པ། བྱང་ཆུབ་བརྟེན་ཕྱིར་སེམས་མེད་ན། དེ་དག་ཇི་ལྟར་མེད་པར་ཤེས། ད་མགོ་མཚུངས་ཀྱི་རིགས་པས་དགག་པ་ཟེར་ཏེ། དེ་འདྲའི་རེ་བྱས་ན་འགྲིག་གི་ཡིན་པ་འདྲ། གང་དག་དོན་སྤྱི་མེད་ཉིད་དུ། དམ་མི་འཆའ་ཞིང་མི་བསྐྱོད་པ། བྱང་ཆུབ་བསྟན་ཕྱིར་སེམས་མེད་ན། དེ་དག་ཇི་ལྟར་མེད་པར་ཤེས། དབུ་མ་པ་གང་དག་ཐ་སྙད་ཀྱི་དོན་ཙམ་དུ་ལས་དང་རྒྱུ་འབྲས་ལ་སོགས་པ་མེད་པ་ཉིད་དུ་ངག་དང་ཡིད་ཀྱི་དམ་ཡང་བཅའ་གི་མ་རེད་ལ། ལུས་ངག་གི་སྤྱོད་པ་གིས་ཡང་མེད་པ་ནང་བཞིན་བྱས་ནས་སྤྱོད་གི་མ་རེད་ཅེས་པ་རེད། གང་དག་དོན་སྤྱི་མེད་ཉིད་དུ། ད་གོང་དུ་བཀོད་པའི་རྩོད་པའི་ལན་དེ་ལ་ཡ། དབུ་མ་པ་དེ་བཅས་དེ་གིས་ཐ་སྙད་དུ་ལས་འབྲས་ཀྱི་རྣམ་གཞག་ཡོད་པ་ཁས་བླངས་པ་ཡིན་པའི་རྒྱུ་མཚན་གྱིས། ཐ་སྙད་ཀྱི་དོན་དུ་ཡང་ལས་དང་འབྲས་བུའི་རྣམ་གཞག་མེད་པ་ཉིད་དུ། ཁ་ནས་མེད་པ་རེད་ཟེར་ནས་ལབ་གི་ཡོད་མ་རེད་ལ། སེམས་ནས་མེད་པ་ཡིན་བསམ་བྱས་ནས་ལས་འབྲས་ཆུ་ལོག་ལ་གཅུས་པའི་གཅུས་པ་ཡང་བྱེད་ཀྱི་མ་རེད། གང་ཡིན་ཟེར་བྱས་ན། བྱང་ཆུབ་ཐོབ་པའི་ཐབས་ལ་བརྟེན་པ་ཡིན་ཙང་། བླ་ན་མེད་པའི་བྱང་ཆུབ་ཐོབ་པའི་ཆེད་དུ་བྱང་ཆུབ་ཀྱི་ལམ་ལ་བརྟེན་པ་ཡིན་པའི་ཕྱིར། ལས་འབྲས་མེད་སྙམ་པའི་སེམས་དེ་ཡོད་མ་རེད། ལས་འབྲས་མེད་སྙམ་པའི་སེམས་དེ་མེད་པ་ཡིན་ན། ཆོས་ཐམས་ཅད་གཏན་མེད་དུ་འཛིན་པའི་སེམས་དེ་མེད་པ་ཡིན་པའི་རྒྱུ་མཚན་གཅིག་གིས། བྱང་ཆུབ་སེམས་དཔའ་དེ་དག་ག་འདྲས་སེ་བྱས་ནས་མེད་པའི་མཐའ་ལ་ལྷུང་བ་རེད་ཟེར་ནས། དེ་དག་ཇི་ལྟར་མེད་པར་ཤེས། མེད་པའི་མཐའ་ལ་ལྷུང་བ་རེད་ཟེར་ནས་བཤད་ཐུབ་ཀྱི་རེད། དངོས་སྨྲ་བའི་རྩོད་པ་བྱས་ཏེ་ལྡོག་པ་རེད། ད་དེ་འདྲ་བའི་མཐའ་བྲལ་གྱི་ལྟ་བ་དེ། ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་མ་གཏོགས། ནང་པ་སངས་རྒྱས་པ་ལས་གཞན་པའི་ཕྱི་རོལ་པ་དེ་ཚོས་དོན་དེ་རྟོགས་ཡོད་མ་རེད་ཅེས་པ་རེད། ཕུང་པོའི་སྟེང་དུ་གང་ཟག་བདག་ཏུ་ཡོད་པར་སྨྲ་བའམ། གང་ཟག་དང་ཕུང་པོ་གཉིས་པོ་དེ་རང་ཚུགས་ཀྱི་བདག་ཏུ་གྲུབ་པར་སྨྲ་བའི་ཕྱི་རོལ་པ། གང་ཟག་ཕུང་པོར་སྨྲ་བ་ཡིས་ཕུང་པོ། གང་ཟག་གི་བདག་ཕུང་པོའི་སྟེང་དུ་ཡོད་པར་སྨྲ་བའི་ཕྱི་རོལ་པ། གྲངས་ཅན་པ་ཟེར་ཡ་དེ་གཅིག་རེད། འོག་འཁྲུག་པ་ཟེར་ཡ་དེ་བྱེ་བྲག་པ་ལ་ཟེར་གྱི་རེད། མགོན་མེད་པ་ཟེར་ཡ་དེ་གཅེར་བུ་པ་ལ་ཟེར་གྱི་རེད། བྱས་ཙང་འཇིག་རྟེན་གྲངས་ཅན་པ་དང་། བྱེ་བྲག་པ་དང་། གཅེར་བུ་པ། དེ་བཅས་དེ་ཡོད་མེད་འདས་པ་སྨྲ་ན་དྲིས་ཟེར་དུས། དེ་བཅས་དེ་ཡོད་མེད་ལས་འདས་པའི་མཐའ་བྲལ་གྱི་ལྟ་བ་དེ་སྨྲ་ཤེས་ཀྱི་མ་རེད། གལ་ཏེ་སྨྲ་ཤེས་ཀྱི་ཡོད་ན་དྲིས་ན་འགྲིག་གི་རེད་དེ། སྨྲ་ཤེས་ཀྱི་མ་རེད་ཅེས་པ་རེད། གྲངས་ཅན་པ་ཟེར་ཡ་དེ། ཤེས་བྱ་25ཁས་བླངས་ནས། བདག་ཤེས་རིག་གི་སྐྱེས་བུ་ཟེར་ཡ་དེ། ཕུང་པོ་དང་གཅིག་ཏུ་གྲུབ་པའི། བདེན་པར་གྲུབ་པའི་བདག་ཅིག་ཁས་བླངས་མཁན་གྲངས་ཅིག་རེད། འོག་འཁྲུག་པ་ཟེར་ཡ་དེ། རྟོག་གེ་ཚིག་གི་དོན་དྲུག་ཡང་མིན་ན་རྟོག་གེ་ཚིག་གི་དོན་16། འོ་དེ་འདྲས་ཁས་བླངས་ནས། རྫས་དང་ཡོན་ཏན་དང་ལས་དང་སྤྱི་དང་བྱེ་བྲག་བྱས་ནས་གང་ཅི་རང་བཞིན་འགྱུར་བ་མེད་པའི་བདག་ཅིག་ཁས་བླངས་ཀྱི་ཡོད་རེད། དེ་ནང་བཞིན། གཅེར་བུ་པ་དེ་ཚོས། ཕྱི་རོལ་པ་གཞན་པ་དང་མི་འདྲ་བ་བྱས་ནས་འཇིག་རྟེན་གྱི་བྱེད་པ་པོ་ལ་སོགས་པ་ཁས་མ་བླངས་པ་ཡིན་ནའི། རྟག་གཅིག་རང་དབང་ཅན་གྱི་བདག་དེ། རྟག་པ་དང་གཅིག་པུ་བ་དང་རང་དབང་བའི་བདག་དེ་ཁས་བླངས་དགོས་རེད། འཁོར་བ་ལ་འཁོར་བ་པོ་དང་། འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པ་པོ་དེ་འདྲས་ཀྱི་བདག་ཅིག་ཁས་བླངས་ཀྱི་ཡོད་རེད། ཁོ་ཚོས་ཚིག་དོན་དགུ་ཟེར་ཡ། རྟོག་གེའི་ཚིག་དོན་དགུ་ཟེར་ཡ་ཅིག་གི་ཐོག་ནས་ཤེས་བྱའི་རྣམ་གཞག་བྱས་པ་རེད། དེ་འདྲ་བ་དེ་བཅས་དེ། བདེན་པར་གྲུབ་པའི་བདག་རྟག་པའི་བདག་རང་དབང་ཅན་གྱི་བདག་དེ་འདྲ་ཁས་བླངས་པ་ཡིན་ཙང་། ཨ་ནི་ཡོད་མེད་ལས་འདས་པར་སྨྲ་ཤེས་ཀྱི་མ་རེད། ཡོད་མེད་ལས་འདས་པར་སྨྲ་ཤེས་ཀྱི་འདུག་གས་དྲིས་ན་ཧ་གོ་གི་རེད་གསུངས་པ་རེད། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། བསྟན་པ་ཕྱི་མས་ཡོད་མེད་ལས། འདས་པ་ཟབ་མོ་ཞེས་བཤད་པ། ཁྱོད་ཀྱིས་མཁས་པ་ཡིན། ཁྱོད་ཀྱིས་མཁས་པ་ཡིན་ཤེས་བྱེད། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། བསྟན་པ་ཕྱི་མས་ཡོད་མེད་ལས། དེ་འདྲ་ཡིན་ཙང་སངས་རྒྱས་རྣམས་ཀྱིས་བསྟན་པའི་དམ་པའི་ཆོས། སངས་རྒྱས་ཀྱི་བསྟན་པ། ལུང་དང་རྟོགས་པའི་བསྟན་པ་འདི། འཆི་བ་མེད་པའི་བདུད་རྩི་དང་མཚུངས་པ། རང་བཞིན་གྱིས་ཡོད་པའི་མཐའ་དང་། གཏན་ནས་མེད་པའི་མཐའ་གཉིས་ཆ་ལས་འདས་པའི་བསྟན་པ་ཟབ་མོ་རེད། ཟབ་མོ་ཅིག་རེད་ཟེར་ནས་འདུག་སེ་བཤད་པ་དེ། ཆོས་ལུགས་གཞན་ལ་མེད་པའི་ཆོས་ཀྱི་མཁས་པ་ཐུན་མོང་མ་ཡིན་པ་ཅིག་ཡིན་པ་ཤེས་པར་བྱས་ཤིག་ཟེར་ནས། འོ་དེ་རེད། ཆོས་ཀྱི་མཁས་པ་ཟེར་དུས་སྐབས་ལ་ཟུར་བཅད་ཅིག་ལ་ཟེར་གྱི་རེད། ཁོད་དུའམ་ཟུར་དུ་བཅད་པ། རྒྱ་འགྲེལ་གྱི་ནང་ལ། སྒོ་རིས་ལྟ་བུ་ཟེར་ལ། སྒོ་ཡི་མདུན་ལ་ཕར་རི་མོ་གཅིག་གིས་བཅད་བཞག་ཡོད་ན། རྒྱ་གར་གྱི་སྐད་ལ་ལ་ཆི་མན་རི་ཁ་ཟེར་ཡག་གི་བཟོ་འདྲ། དེ་ནས་ཕར་བརྒལ་དུ་མི་རུང་བ། འོ་དེ་འདྲས་ཅིག་ལ་ཡ་གུས་པ་ཟེར་ལབ་དགོས་རེད། ཁྱད་པར་བ་རེད། ཟུར་དུ་ཐོན་པ་རེད། དམིགས་ཀྱིས་བཀར་བ་རེད་ཟེར་ཡ་ཆོས་ཀྱི་གུས་པ་ཡིན་པ་དེ་ཤེས་པར་བྱས་ཤིག། དེ་ཕྱི་རོལ་པ་ལས་ཁྱད་ཞུགས་པའི་ཚུལ་ཟེར་ས་བཅད་ནང་ལ་ངས་དེ་ཅིག་བྲིས་འདུག་ཨང་དེ་རེད། ད་དེའི་རྗེས་ལ་འགྲོ་འོང་རང་བཞིན་གྱིས་གྲུབ་པ་དགག་པ་དེ་རེད། རྩ་ཤེ་ནང་ལ་ཡིན་ན་འགྲོ་འོང་བརྟག་པ་ཟེར་ནས་ཁོ་རབ་བྱེད་ཅིག་ཟུར་དུ་ཡོད་རེད། དེའི་དོན་དག་ཚོ་བསྡུས་ནས་འདི་ནང་ལ། གཞི་ནས་འགྲོ་མེད་འོང་མེད་ཅིང་། སྐད་ཅིག་ཀྱང་ནི་མི་གནས་པ། དུས་གསུམ་འདས་དང་འཇིག་རྟེན་ན། དེ་འདྲ་དོན་དུ་ཅི་ཡོད་དམ། ཕུང་པོ་བཅས་ཏེ་རང་བཞིན་གྱིས་མེད་པའི་རྒྱུ་མཚན་ལ་ཡ། རང་བཞིན་གྱིས་ཡོད་པ་ཡིན་ན། འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་ཆར་གྱི་དུས་ལ་གནས་དགོས་པ་ཡིན་པ་གང་ཞིག་ལ། མ་འོངས་པ་ལ་ཡང་འདི་འདྲས་ཅིག་ལ་འགྲོ་བའི་འགའ་ཞིག་ཏུ་འགྲོ་བ་ཡང་ངོས་བཟུང་དུ་མེད་པ་དང་། སླར་སྐྱེ་བའི་ཚེ་འདི་འདྲས་ཅིག་ནས་འབྱུང་བའི་གནས་ཀྱང་ངོས་བཟུང་དུ་མེད་པ་དང་། སྐྱེས་པའི་རྗེས་ལ་སྐད་ཅིག་ཙམ་ཡང་གནས་པའི་ངོ་བོ་ངོས་བཟུང་དུ་མེད་པ། དུས་གསུམ་དུ་གནས་པ་ལས་འདས་པའི་བདག་ཉིད་ཡིན་པའི་ཕྱིར་ན། དེ་འདྲ་དོན་དུ་ཅི་ཡོད་དམ་ཟེར། ད་དེ་འདྲ་བ་དེ་དོན་དམ་པར་ག་འདྲས་ཅིག་ཡོད་རེད། ཡོད་མ་རེད། བྱས་ནས་འགྲོ་འོང་རང་བཞིན་གྱིས་མ་གྲུབ་པ་དེ་དུས་གསུམ་ལ་སྦྱར་ནས་བརྟག་དཔྱད། ད་འདི་རྒྱས་པར་འགྲོ་འོང་བརྟག་པའི་རབ་བྱེད་ཀྱི་ནང་ལ་གོམས་པ་ལ་སྦྱར་ནས་བརྟག་དཔྱད་བྱས་པ་ནང་བཞིན་རེད། འགྲོ་འོང་དང་དུས་གསུམ་གཉིས་དེ་མཉམ་དུ་སྤྲེལ་སྤྲེལ་བཏང་ནས། སྐྱེ་འཇིག་རང་བཞིན་གྱིས་ཡོད་པ་དེ་བརྟག་ཡོང་དུས་སྐབས་ལ། གང་ཅི་དུས་དང་ཕྱོགས་ལ་སྦྱར་ནས། དུས་དང་ཕྱོགས་གཉིས་ཆ་ལ་དུས་གཅིག་ཏུ་སྦྱར་ནས། ཨ་ནི་བྱ་བ་དེ་རང་བཞིན་གྱིས་ཡོད་དམ་མེད། བཏགས་དོན་བཙལ་སྟངས་དེ་རེད། གང་ཟག་བཏགས་དོན་ཕུང་པོའི་སྟེང་དུ་བཙལ་སྟངས་དེ་ཏོག་ཙམ་ལས་སླ་ཡོད་རེད། བདག་འཛིན་པའི་བློ་ལ་ཡང་ངའོ་སྙམ་པའི་བློ་རང་ཤུགས་ཀྱིས་སྐྱེ་བའི་སྐབས་ལ། དེ་འདྲ་བའི་ང་དེ་ཕུང་པོའི་སྟེང་དུ་འདུག་གམ་ག་པར་འདུག་བལྟས་ཡོང་དུས་སྐབས་ལ། ཕུང་པོ་རེ་ནས་དབྱེ་བ་ཕྱེ་འགྲོ་དུས་སྐབས་ལ་ལྟ་ཆོག་ཆོག་ཅིག་ཡོད་རེད། ཡིན་ནའི་སྐྱེ་འགག་རང་བཞིན་གྱིས་གྲུབ་པ་དང་། བྱ་བྱེད་ལས་གསུམ་རང་བཞིན་གྱིས་གྲུབ་པ་འདུས་པ་དེ་བཅས་དེ་བཏགས་དོན་བཙལ་དུས་སྐབས་ལ་བཙལ་ཁག་པ་ཡོད་རེད། ཕུང་པོ་དང་བདག་ཕུང་པོའི་སྟེང་དུ་བདག་བཙལ་སྟངས་ཀྱི་བཟོ་འདྲ་ཞིག་མ་རེད། ད་ཆོས་ཀྱི་བདག་མེད་བཙལ་སྟངས་དེ་ཡིན་དུས་སྐབས་ལ། བྱས་ཙང་འགྲོ་འོང་བརྟག་པ་དེ་ཞེ་དྲག་གི་ཤུགས་ཆེན་པོ། རིགས་པའི་ནུས་པ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱོགས་དང་དུས་གཉིས་པོ་དེ་མཉམ་དུ་ལ་སྦྱར་ནས། ཤེས་བྱའི་གནས་ལུགས་དཔྱད་པའི་སྐབས་ལ་ཕྱོགས་དང་དུས་དེ་ཞེ་དྲག་གལ་ཆེན་པོ་ཅིག་རེད་པ། དེང་རབས་ཀྱི་ཚན་རིག་པ་ཡིན་ནའི་རེད། དེང་རབས་ཀྱི་གྲུབ་མཐའ་སྨྲ་བ་ཡིན་ནའི་རེད། དེ་བཅས་དེ་གི་ཕྱོགས་དང་དུས་ཀྱི་བརྟག་པ་དེ་ཞེ་པོ་བྱེད་ཀྱི་རེད། ཕྱི་རོལ་པ་ཡིན་ནའི་རེད། ནུབ་ཕྱོགས་པ་ཡིན་ནའི་དེ་ཕྱོགས་དང་དུས་ཀྱི་བརྟག་པ་ཞེ་པོ་བྱེད་རེད། Space and Time ཟེར་ཡ་དེ་ཚན་རིག་གི་ནང་ལོགས་ལ་time དང་ space གི་ཐོག་ནས་དོན་དག་མང་པོ་ཞེ་པོ་ཅིག་ཐག་བཅད་ཀྱི་ཡོད་རེད། བརྟག་དཔྱད་མང་པོ་བྱེད་ཀྱི་ཡོད་རེད། གྲུབ་མཐའི་ནང་ལོགས་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོའི་ཕྱོགས་དང་དུས་གཉིས་མཉམ་དུ་བརྟག་ཡ་དེ་འགྲོ་འོང་བརྟག་པའི་བཟོ་འདྲ་ཅིག་རེད། གོམ་པ་འདེགས་འཇོག་གི་འགྲོ་འོང་བརྟག་དུས་སྐབས་ལ། ཕྱོགས་ཀྱི་ཆ་ནས་བྱ་བྱེད་ལས་གསུམ་རང་ངོས་ནས་གྲུབ་མ་གྲུབ་དང་། དུས་ཀྱི་ཆ་ནས་བྱ་བྱེད་ལས་གསུམ་རང་ངོས་ནས་གྲུབ་མ་གྲུབ་བརྟག་དཔྱད་བྱེད་ཡ་གི་རིགས་པ་དེ་གསལ་པོ་ཞེ་པོ་ཞིག་བསྟན་ཡོད་རེད། འདུག་སེ། གང་ཕྱིར་གཉིས་ཀའང་ཡང་དག་ཏུ། འགྲོ་དང་འོང་དང་གནས་མེད་པ། དེ་ཕྱིར་འཇིག་རྟེན་མྱ་ངན་འདས། དོན་དུ་ཁྱད་པར་ཇི་ལྟ་བུ། འཇིག་རྟེན་འཁོར་བ་དང་མྱ་ངན་ལས་འདས་པ་གཉིས་པོ་དེ། དེ་ཕྱིར་འཇིག་རྟེན་མྱ་ངན་འདས་ཟེར་ནས། འཇིག་རྟེན་སྲིད་པ་འཁོར་བ་དང་མྱ་ངན་ལས་འདས་པ་ཐར་པ་གཉིས་པོ་དེ། རང་བཞིན་གྱིས་སྟོང་ན་སྟོང་མཉམ་ཡིན་དགོས་པ་དང་། རང་བཞིན་གྱིས་མ་སྟོང་ན་མ་སྟོང་མཉམ་ཡིན་དགོས་པ་དེ་གཅིག་པ་རེད། ཁ་ཤས་ཀྱིས་Jagat Mithya Brahma Satya ཟེར་ནས། ཀུན་རྫོབ་ཀྱི་ཆོས་དེ་མི་བདེན་པ་དང་། དོན་དམ་པའི་ཆོས་དེ་བདེན་པ་བྱས་ནས་ཕྱོགས་གཅིག་བདེན་པ་བཞག་པ་དེ། ཡང་མིན་ན་མྱ་ངན་ལས་འདས་པ་དེ་བདེན་པ་དང་། འཁོར་བ་དེ་རྫུན་པ་བྱས་ནས་དེ་འདྲས་བཞག་ཡ་ཡོད་མ་རེད། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དང་བདེན་པར་མ་གྲུབ་པ་དེ་གཅིག་པ་རེད། འཇིག་རྟེན་དང་མྱ་ངན་ལས་འདས་པ་གཉིས་པོ་དེ། དོན་དུ་རང་བཞིན་གྱིས་ཡོད་པ་དང་མེད་པའི་ཁྱད་པར་གང་ཡང་མེད་པ་ཡིན་ཏེ། དེ་གཉིས་ཀའང་ཡང་དག་པའི་དོན་དུ་འགྲོ་བ་དང་འོང་བའི་ གནས་མེད་པ་གོང་དུ་བརྟག་དཔྱད་བྱས་ཟིན་པ་ནང་བཞིན་རེད་པ་ཟེར་འདི་རེད། བརྟག་དཔྱད་ཟིན་པ་དེའི་ཕྱིར། རྒྱུ་མཚན་གང་གི་ཕྱིར་ན། འཁོར་བ་དང་ཐར་པ་གཉིས་ཀ་ཡང་དག་པའི་དོན་དམ་པར་འགྲོ་བ་དང་འོང་བའི་བཏགས་དོན་བཙལ་བ་ལས། དེ་འདྲ་བའི་བཏགས་པའི་དོན་དེ་རྙེད་པའི་གནས་མེད་པ་ཡིན་པ་དེའི་ཕྱིར། འཇིག་རྟེན་འཁོར་བ་དང་ཞི་བ་མྱང་འདས་གཉིས་པོ་དེ། རང་བཞིན་གྱིས་གྲུབ་པའི་དོན་དུ་མེད་པ་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་ག་འདྲས་ཅིག་ཡོད་རེད་གསུངས་པ་རེད། གནས་པ་མེད་ཕྱིར་སྐྱེ་བ་དང་། འགག་པ་ཡང་དག་ཉིད་མིན་ན། སྐྱེ་བ་དང་ནི་གནས་པ་དང་། འགག་པ་དོན་དུ་ག་ལ་ཤེས།